སྐུ་ཁམས་བཟང་། Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུས་ནས། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གཉིས་ཐད་ནས་རྒྱང་སྲིང་ཞུས་པའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུར། ཁ་སང་བོད་ཟླ་3་པའི་ཚེས་པ་15་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་འཁོར་དུས་ཆེན་གྱི་ཚོགས་མགོན་དུ་ཆིབས་བསྒྱུར་མཛད་ཡོད་པ་དང་། བོད་ཀྱི་ནང་དུ་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་བོད་པ་ཆབ་སྲིད་ཀྱི་བཙོན་པར་གྱུར་པ་རྣམས་ཀྱི་གནས་སྟངས་དང་། ལྷག་པར་དུ་ཐོབ་ཐང་གི་སྐོར་ལ་ཝ་ཤིང་ཊོན་དུ་བགྲོ་གླེང་ཚོགས་འདུ་ཞིག་འཚོགས་པ་དང་། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དུ་ས་ཡོམ་ཆེན་པོ་བརྒྱབ་ནས་ལོ་གཅིག་འཁོར་གྲབས་ཡོད་པའི་སྐོར་སོགས། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་རྒྱལ་ལོ་2143་བོད་ཟླ་3་པའི་ཚེས་པ་15། ཕྱི་ལོ་2017་གྱི་སྤྱི་ཟླ་4་པའི་ཚེས་པ་21་རེས་གཟའ་ཕུར་བུའི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་ཁང་དུ་དུས་འཁོར་རྩ་རྒྱུད་ཀྱི་དུས་ཆེན་གྱི་ཚོགས་མགོན་ལ་ཆིབས་བསྒྱུར་མཛད་པ་དང་། ཞལ་མཇལ་གསུང་མཇལ་ཐོབ་མཁན་ཕྱི་ནང་གི་མི་མང་ཚོ་དགའ་སྤྲོས་རབ་ཏུ་རྒྱས་པ་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་མཇལ་དང་ང་ཚོ་ཚོར་བ་དཔེ་སྐྱིད་པོ་བྱུང་། ཞལ་མདངས་དཔེ་རྒྱས་པོ་འདུག་སྐུ་གཟུགས་དཔེ་ཡག་པོ་འདུག་དཔེ་སྐྱིད་པོ་བྱུང་། སེམས་འདོད་པ་ཁེངས་སོང་། དཔེ་སྐྱིད་པོ་བྱུང་སོང་། ད་སངས་རྒྱས་ཁོང་བོད་ཟླ་3་པའི་ཚེས་པ་15་རེས་གཟའ་ཕུར་བུའི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་དེ་ཉིན་ལོ་འཆར་ཅན་བཞིན་ཀཱ་ལ་ཅཀྲ་དཔལ་དུས་ཀྱི་འཁོར་ལོའི་དུས་ཆེན་སྲུང་བརྩི་གནང་བ་དང་། ༸གོང་ས་མཆོག་ཚོགས་མགོན་ལ་ཆིབས་བསྒྱུར་མཛད་སྐབས་རྒྱང་མཇལ་ཞུ་མཁན་མི་མང་རྣམས་ནི་ཞལ་མཇལ་གསུང་མཇལ་ཐོབ་པའི་དགའ་སྤྲོས་རབ་ཏུ་འཁོལ་འདུག་སྐུ་ཚེ་ཞབས་པད་རྒྱུན་རིང་བརྟན་ས་རེད། དཔེ་རང་ཞལ་མདངས་རྒྱས་པོ་འདུག་དེ་ལས་དགའ་ད་ཅི་ཡང་མི་འདུག་སྐབས་དེ་དུས་རྒྱ་གར་རྡ་རམ་ས་ལར་ས་ཐག་རིང་པོ་ནས་བཅར་བའི་ཕྱི་རྒྱལ་བ་ཡང་འདུག་པ་དང་། ཨའི་ལན་ནས་ཡིན་པ་ཁྲོ་མིས་གསུངས་པར། Guards of human values. གང་ཉིད་ཀྱིས་མི་ཆོས་གལ་ཆེན་པོ་ཡིན་པ་བསྟན་པ་གནང་སོང་། གཞན་སྐྱོང་སྟངས་བསླབ་གནང་ཞིང་སྙིང་རྗེ་ཅན་གྱི་སེམས་བཟང་པོའི་སྐོར་བསྟན་གནང་སོང་། སེམས་ནང་ལ་ཏིས་ཅིག་ད་ལྟ་བོད་པ་གི་གནས་སྟངས་འདི་དཔེ་ཛ་དྲག་པོ་ཡིན་རྒྱུ་ཞིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་དཔེ་རེ་བ་བྱེད་ཀྱི་ཡོད་པ་ཅིག་ཧྥིལ་བྱས། ཨར་ཇེན་ཊི་ན་ནས་ཡིན་པའི་ལི་ས་གིས་གསུངས་པར། He is the most beautiful man on this earth. ཁོང་ནི་ས་སྟེང་འདི་ན་མཛེས་སྡུག་ཡིད་འོང་ཆེ་ཤོས་ཀྱི་སྐྱེ་བོ་རེད་འདུག་གང་ཉིད་ཀྱིས་ང་ཚོའི་བློ་སྤོབས་ཧ་ཅང་སྤེལ་གནང་གི་འདུག་ང་ཚོ་གཞོན་སྐྱེས་དང་དམ་པའི་ཆོས་ཀྱི་ཉམས་ལེན་པ་ཚོ་ལ་ལམ་སྟོན་གནང་ནས། མིའི་བར་ཆོས་ལུགས་ཀྱི་ཁྱད་པར་གྱིས་ཁྱད་པར་མེད་པ་བྱས་ཏེ། མིའི་མཚན་ཉིད་ལ་བརྩི་འཇོག་བྱས་པའི་མི་ཆོས་སྤེལ་ཏེ། འཛམ་བུ་གླིང་འདིའི་ཡོངས་སུ་སེམས་བཟང་པོ་དར་ཁྱབ་གཏོང་དགོས་པའི་ལམ་སྟོན་གནང་གི་ཡོད་པ་ཚོར་བ་དྲག་པོ་བྱུང་། Felt it was a very straight message for all the youth. དེ་ནི་གང་ཉིད་ཀྱིས་ལྷག་པར་དུ་ན་གཞོན་ཚོ་ལ་གསུང་འཕྲིན་ཐད་ཀར་མཛད་ཀྱི་ཡོད་པ་ཚོར་བ་དྲག་པོ་བྱུང་། Please practice compassion. ང་ཚོ་ན་གཞོན་ཚོས་ཡིན་ན་སེམས་པ་བཟང་པོ་དང་སྙིང་རྗེའི་ཉམས་ལེན་ལག་བསྟར་མ་ཚད་དར་ཁྱབ་བཏང་ན་གང་ཉིད་ཀྱི་དགོངས་པ་འགྲུབ་ཀྱི་འདུག Holiness wishes. བོད་ཟླ་3་པའི་ཚེས་པ་15་ནི་1952་ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་དབང་སྐལ་བཟང་རྒྱ་མཚོ་མཆོག་གིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་འཛམ་གླིང་ཞི་བདེ་དང་འབྲེལ་བའི་དུས་འཁོར་གྱི་སྒྲུབ་མཆོད་དང་ཆོ་ག་ཕྱག་ལེན་དབུ་འཛུགས་གནང་པ་ནས་བཟུང་ལོ་འཆར་ཅན་སྲུང་བརྩི་གནང་པའི་དུས་ཆེན་ཞིག་རེད་འདུག་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ཆ་བཞག་པ་ནི་1952་ལོ་ལ་ཡང་རྩེ་ཕོ་བྲང་ཆེན་པོའི་ཚོམས་ཆེན་ནང་ལ་ཡོངས་འཛིན་སྐུ་བགྲེས་པ་གླིང་རིན་པོ་ཆེ་མཆོག་གི་དྲུང་ནས་དུས་འཁོར་གྱི་ཆོས་བརྒྱུད་དེ་གསན་བསམ་གནང་བ་རེད། དེ་ནས་བྱས་པ་ཅིག་ད་ལྟ་བར་དུ་ཕྱག་ལེན་གྱི་རྒྱུན་མ་ཉམས་པ་བྱས་བྱས་གནང་དང་གནང་བཞིན་པ་རེད། དེའི་ཐོག་ལ་ཡང་ཁོང་སྐྱབས་མགོན་ཆེན་པོ་མཆོག་ནམ་རྒྱུན་ནས་ཅིག་ཚོགས་ཁང་ལ་ཡང་ཆིབས་བསྒྱུར་གནང་གི་ཡོད་རེད། དེ་དང་འབྲེལ་བྱས་ད་རེས་ཆིབས་བསྒྱུར་གནང་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་1954་ལོར་ལྷ་ས་ནོར་བུ་གླིང་གར་དུས་ཀྱི་འཁོར་ལོའི་ཆོས་འཁོར་གྱི་དབང་ཆེན་ཐེངས་དང་པོ་ནས་ད་བར་གདུལ་བྱ་ས་ཡ་མང་པོར་དུས་འཁོར་དབང་ཆེན་ཐེངས་33་གནང་ཡོད་པ་དང་། དེར་ཚེས་པ་15་གུང་སེང་རེད། ལོ་ལྟར་བོད་ཟླ་3་པའི་ཚེས་ཆེན་15འི་ཉིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་མཁན་བླ་དགེ་འདུན་རྣམས་ཀྱིས་དུས་འཁོར་སྒྲུབ་མཆོད་གནང་ཞིང་སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་དཀྱིལ་འཁོར་བཞེངས་པ་དང་། གར་ཐིག་དབྱངས་གསུམ་དང་འདོན་བཏང་ཡག་མཆོད་བཟོ་དཀར་རྒྱན་ལ་སོགས་གཟབ་རྒྱས་དང་བཅས་པའི་དུས་ཀྱི་འཁོར་ལོའི་དུས་ཆེན་གནང་སྲོལ་ཡོད་པ་རེད། Long life, Your Holiness. Thank you so much for all your teachings. Thank you. བོད་ཀྱི་ནང་དུ་བོད་པ་ཆབ་སྲིད་ཀྱི་བཙོན་པ་ལ་གྱུར་པ་རྣམས་ཀྱི་གནས་སྟངས་ཀྱི་སྐོར་དང་། དེ་བཞིན་ཁོང་ཚོའི་ཐོབ་ཐང་གི་སྐོར་ལ་ཝ་ཤིང་ཊོན་དུ་ཁ་སང་བགྲོ་གླེང་ཚོགས་འདུ་ཞིག་གི་ཐོག་ཞིབ་ཕྲ་བཀའ་བསྡུར་ཞིག་བྱུང་བ་དང་། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ནང་དོན་ངོ་སྤྲོད་གནང་གི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་འཚོགས་པའི་ཚོགས་འདུ་འདི་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྐུ་ཞབས་ཇོན་གྷ་ཌེ་ཁྲི་ཡིས་གཙོ་སྐྱོང་བྱས་ཏེ་གཏམ་བཤད་བྱས་ཤིང་། གཞན་ཡང་དེར་གཏམ་བཤད་བྱེད་མཁན་གྱི་སྐུ་མགྲོན་དུ། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་ཚན་པའི་འགན་འཛིན་སོ་ཧྥི་ཡ་རི་ཆར་སན་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་ཨན་ཌི་རི་ཡ་ཝོར་ཌན་ཡོང་སྟེ་གཏམ་བཤད་བྱེད་རྒྱུར་གོ་སྒྲིག་བྱས་འདུག་ཚོགས་འདུ་འདིའི་བརྗོད་བྱ་གཙོ་བོ་ནི་བོད་ནང་གི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ལ་རྒྱ་ནག་གཞུང་གིས་བཙོན་ལས་བྱེད་སྟངས་དང་། བཙོན་པ་དེ་རྣམས་ལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གཞུང་གིས་རྡོག་རོལ་ཇི་ཙམ་གཏོང་གི་ཡོད་མེད་ཀྱི་སྐོར་ལ་གཏམ་བཤད་དང་བགྲོ་གླེང་བྱས་པར་མ་ཟད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་གྲོས་མཐུན་དང་འགལ་བའི་སྒོ་ནས་རྒྱ་ནག་ནང་ཁུལ་གྱི་ རྒྱ་རིགས་བཙོན་པ་རྣམས་ཀྱི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པར་མ་ཟད། བོད་ནང་གི་ཆབ་སྲིད་བཙོན་པ་རྣམས་ཀྱི་ཐོབ་ཐང་དེ་ལས་སྡུག་པོ་ཡོད་པ་འགྲེལ་བརྗོད་བྱས་སོང་། So for political prisoners in Tibet, བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྐུ་ཞབས་ཇོན་གྷ་ཌེ་ཁྲི་ཡིས་བཤད་པ་ཡིན་ན། སྤྱི་ལོ་2001ནས་བཟུང་རྒྱ་ནག་གཞུང་དང་དེ་མིན་གྱི་རྒྱལ་ཁབ་མང་པོས་རྒྱལ་སྤྱིའི་སྐྱོན་འཛུགས་གཡོལ་ཆེད་མི་མང་པོ་ལ་འཇིགས་སྐུལ་བ་ཡིན་པའི་ཉེས་འཛུགས་བྱས་ནས་འཛིན་བཟུང་བྱེད་ཀྱི་ཡོད་པ་ཡང་འགྲེལ་བརྗོད་བྱས་སོང་། The Chinese and a lot of other governments have tried to accuse people of terrorism. ཡང་ཉམས་ཞིབ་པ་ཨན་ཌི་རེ་ཡ་ཝོ་ཌན་གྱིས་བཤད་པ་ཡིན་ན། ཉམས་ཞིབ་པའི་དཀའ་ངལ་ཆེ་ཤོས་གཅིག་ནི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་ཁྲིམས་རྩོད་པ་གླ་མི་ཐུབ་པ་དང་ནང་མི་ལ་འབྲེལ་བ་བྱེད་མི་ཐུབ་པ། གར་སོང་ཆ་མེད་དུ་གྱུར་བ་སོགས་ལ་བརྟེན་ནས་ཆབ་སྲིད་བཙོན་པའི་གནས་སྟངས་ཕྱི་ཕྱོགས་སུ་ཤེས་རྟོགས་བྱུང་རྒྱུར་ཁག་པོ་ཡིན་པས། ཕྱི་རྒྱལ་དུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ཨ་རིའི་གཞུང་ལྟ་བུས་རྒྱ་ནག་གཞུང་གི་བཙོན་པའི་འགན་འཁུར་བ་རྣམས་ལ་གནོན་ཤུགས་སྤྲད་ནས། བཙོན་ཁང་དུ་ཡོད་པའི་བཙོན་པ་རྣམས་ཀྱི་གནས་སྟངས་ཅི་འདྲ་ཡིན་མིན་ཕྱི་ཕྱོགས་སུ་བཤད་ཆོག་པའི་ཐོབ་ཐང་སྤྲོད་དགོས་པ་ནན་བཤད་བྱས་ན་ལེགས་ཚུལ་བཤད་སོང་། Because they don't have a lawyer or they don't have access to family visits, they're not able to sort of, there's no way to challenge what's happening to them inside prisons. ཡང་རྒྱ་ནག་གཞུང་གི་བཙོན་པའི་འགན་འཁུར་བ་རྣམས་ལ་གནོན་ཤུགས་སྤྲོད་སྟངས་དེ་ཡང་། རྒྱ་ནག་གི་འབྲེལ་ཡོད་དཔོན་རིགས་རྣམས་ཨ་རི་སོགས་ལ་ཡོང་རྒྱུར་མཐོང་མཆན་མི་སྤྲོད་པ་དང་། རྒྱུ་དང་འབྱོར་བ་གཞུང་བཞེས་དང་ཚད་བཀག་བཟོ་བ་ལ་སོགས་པའི་ཐབས་ལམ་ཡོད་པ་གསལ་བཤད་བྱས་སོང་། ཡང་ཉམས་ཞིབ་པས་བཤད་པ་ཡིན་ན། བཙོན་ཁང་ནང་དུ་བཙོན་ལས་དངོས་སུ་མྱོང་མཁན་མགོ་ལོག་འཇིགས་མེད་ཀྱིས་ཨ་རིའི་གྲོས་ཚོགས་སུ་འགྲེལ་བརྗོད་བྱས་པ་ལྟར། རྒྱ་ནག་གིས་ལྕགས་ཀྱི་རྐུབ་ཀྱོག་གི་སྟེང་དུ་བཙོན་ལས་བྱེད་པ་དང་། བསམ་བློ་བཅོས་བསྒྱུར་གྱི་སློབ་གསོ་སྤྲད་ནས་སེམས་ཁམས་ནད་པར་བཟོས་ཏེ། སེམས་ཁམས་ལ་སྐྱོན་ཡོད་པའི་ནད་པ་རྣམས་སེམས་ཁམས་ཀྱི་སྨན་པར་སྟོན་མི་ཐུབ་པ་སོགས་ནི། རྒྱལ་སྤྱིའི་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་གྲོས་མཐུན་ལ་འགལ་ཡོད་པ་ཚོགས་འདུ་འདིའི་སྟེང་གི་བརྗོད་བྱ་གཙོ་བོར་གྱུར་ཡོད་པ་རེད། Slightly more in conformity with international law. ཐེངས་འདིའི་ཚོགས་འདུ་འདི་ནི་དྲ་རྒྱ་བརྒྱུད་དེ་སྤྱི་ཚོགས་དྲ་ལམ་ངོ་དེབ་སོགས་སུ་ཐད་གཏོང་བྱས་ཏེ། རང་རང་གི་ལག་འཁྱེར་ཁ་པར་སོགས་སུ་གཏམ་བཤད་ལ་ལྟ་ཉན་བྱེད་ཐུབ་པར་མ་ཟད། ཐད་ཀར་དྲ་རྒྱ་བརྒྱུད་ནས་དྲི་བ་དྲིས་ལན་བྱེད་ཐུབ་པའི་མཐུན་རྐྱེན་ཡང་བསྐྲུན་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བགྲོ་གླེང་འདི་ལྟ་བུ་ཡང་དང་ཡང་དུ་འཚོགས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་ཐོབ་ཐང་གི་ཐད་ལ་མུ་མཐུད་དུ་གོ་རྟོགས་སྤེལ་འཆར་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་མདུན་ནས་ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་རྒྱ་མཚོ་ཡིན། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ནི་ནང་པའི་གནས་རྩ་ཆེན་ཡོད་ས་ཞིག་ཡིན་པ་དང་། ཧི་མ་ལ་ཡའི་རི་རྒྱུད་ནང་གི་རྒྱལ་ཁབ་དེ་རུ་ས་ཡོམ་དང་ས་འགུལ་རྒྱ་ཆེ། མི་རྒྱུ་ཟོག་གསུམ་ལ་གོད་ཆག་རྒྱ་ཆེ་བཏབ་སྟེ་ལོ་གཅིག་ཙམ་སོང་གྲབས་ཡོད་པའི་སྐབས་ཀྱི་སྐོར་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་གཅིག་ཙམ་གྱི་གོང་བལ་ཡུལ་ནང་ཤུགས་དྲག་ཆེ་བའི་ས་ཡོམ་སྒུལ་ཤུགས་7.8ཅན་བརྒྱབ་ནས། མི་8000ཙམ་ལ་སྲོག་སྐྱོན་དང་། མི་ལོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་ལྷ་ཁང་དང་མཆོད་རྟེན། རྩ་ཆེའི་གནས་ས་མང་པོ་དང་། གྲོང་ཚོ། ཞིང་ཁུལ། དེ་བཞིན་གཞུང་གི་ཐོག་བརྩེགས་ཅན་གྱི་ཁང་པ་མང་པོར་གཏོར་སྐྱོན་ཆེན་པོ་བཏང་ཡོད་ཀྱང་། རང་བྱུང་གནོད་འཚེ་དེ་བྱུང་ནས་ཟླ་བ་12ཕྱིན་པའི་རྗེས་སུ་ཡང་། འཛུགས་སྐྲུན་བསྐྱར་གསོའི་ལས་དོན་ལ་ཡར་རྒྱས་ཀྱི་ལས་དོན་གང་ཡང་བྱེད་ཐུབ་མེད་པ་རེད། འདི་ལྟར་བྱུང་རྐྱེན་དེ་ནི། དཔལ་འབྱོར་གྱི་དགོས་མཁོར་བརྟེན་ནས་མ་ཡིན་པར། བལ་ཡུལ་གཞུང་གིས་འཛུགས་སྐྲུན་བསྐྱར་གསོའི་ལས་དོན་ལ་ཕྱི་ཕྱོགས་ཀྱིས་རོགས་རམ་བྱེད་པའི་ལས་འཆར་ཁག་ལ་ཆོག་མཆན་སྤྲོད་རྒྱུར་མོས་མཐུན་མ་བྱས་པར་བརྟེན་ནས་ཡོང་གི་ཡོད་འདུག། དེ་ཡང་བལ་ཡུལ་ནང་ཡོད་པའི་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྒྲིག་འཛུགས་ཀྱི་སྐུ་ཚབ་ཁྲི་ཤིན་མན་ཧེ་ཏི་ཡིས། ང་ཚོའི་སྒྲིག་འཛུགས་གཅིག་པུས་བལ་ཡུལ་གྱི་ཆེད་ཨ་སྒོར་ས་ཡ་1,800,000ཙམ་གྱི་སྔོན་རྩིས་བཟོས་ཡོད་ཀྱང་། དེ་དག་འཛུགས་སྐྲུན་ལས་དོན་གྱི་ཆེད་བེད་སྤྱོད་གཏོང་རྒྱུར་ད་དུང་ཡང་ཆོག་མཆན་མ་ཐོབ་པར་ངང་སྒུག་བྱས་ནས་གནས་བཞིན་ཡོད། Very slow government procedures to authorize us to do the work. And I really བལ་ཡུལ་ནང་རོགས་རམ་གྱི་ལས་དོན་བྱ་རྒྱུར་བལ་ཡུལ་གཞུང་གིས་ཆོག་མཆན་ཐོབ་རྒྱུའི་བརྒྱུད་རིམ་ཁག་ཆེས་དལ་པོའི་ཐོག་ནས་མ་གཏོགས་ཡོང་གི་མི་འདུག། གནས་སྟངས་འདིར་འགྱུར་བ་ཡོང་རྒྱུའི་རེ་བ་ང་ཚོས་འཆང་བཞིན་ཡོད། ས་ཡོམ་གྱི་གནོད་འཚེ་བྱུང་ཡུལ་གྱི་འཛུགས་སྐྲུན་བསྐྱར་གསོའི་ལས་དོན་གྱི་ནང་། མི་ལོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་དགོན་པ་དང་གནའ་བོའི་ཕོ་བྲང་ཉམས་གསོའི་ལས་དོན་དེ་ནི་དེ་བས་ཀྱང་དལ་པོ་ཞིག་ལས་བྱེད་ཐུབ་ཀྱི་མེད་ཅིང་། དེ་ཡང་བལ་ཡུལ་གྱི་གནའ་དངོས་ཤུལ་རྫས་དཔྱད་ཞིབ་པ་ས་ར་ཝཊ་སིན་དྷ་ཡིས། यो अब भूकम्पपछिको यो पुनर्निर्माणको काम भनेको चाहिँ नि अलिकति चुनौतीपूर्ण काम हो, किनभने हामीले नयाँ मठमा ས་ཡོམ་གྱི་རྗེས་ལོ་རྒྱུས་ལྡན་པའི་ཕོ་བྲང་དང་ལྷ་ཁང་སོགས་ཀྱི་འཛུགས་སྐྲུན་བསྐྱར་གསོའི་ལས་དོན་བྱ་རྒྱུ་དེ་ནི་དཀའ་ཚེགས་ཤིན་ཏུ་ཆེན་པོ་ཞིག་ཆགས་ཀྱི་འདུག། ལས་དོན་དེ་དག་ནི་དགོན་པ་གསར་པ་བཞེངས་པ་ཞིག་དང་འདྲ་གི་ཡོད་མ་རེད། སྔོན་མའི་བཀོད་པ་ཇི་འདྲ་ཞིག་ཡོད། ཇི་མ་ཇི་བཞིན་ཡག་པོ་ཞིག་རྒྱག་རྒྱུར། ང་ཚོར་གནས་ཚུལ་ཞིབ་ཕྲ་ཐོབ་དགོས་པ་དང་། གནས་ཚུལ་དེ་དག་ལ་ཞིབ་འཇུག་བྱེད་དགོས་ཡོད་རེད། དགོན་པའི་ནང་གི་ལྷ་སྲུང་མ་ཁག་གི་བཞུགས་སྟངས་དང་མཐོ་ཚད་སོགས་ ལོ་རྒྱུས་འཁོད་པའི་གནས་ཚུལ་ཞིབ་ཕྲ་ཁག་འཚོལ་ཞིབ་བྱ་རྒྱུ་དེ་ནི་དཀའ་ཚེགས་ཆེན་པོ་ཞིག་ཆགས་ཀྱི་འདུག་ས་གནས་སུ་ཡོད་པའི་ཧིན་རྡུའི་ཆོས་དཔོན་ཨུ་ཏའི་ཇཱ་ཏི་ཡིས། आज भएको भएर अझ यो आज जुन आज भएको भए यो मन्दिरको तत्कालै व्यवस्थित भएर धेरै चाँडै सुरु हुन्थ्यो, इन्ट्रेस्ट हुन्छ। རྒྱལ་པོ་ཁག་གིས་བལ་ཡུལ་གྱི་སྲིད་དབང་ད་དུང་ཡང་སྐྱོང་གི་ཡོད་པ་ཡིན་ན། དགོན་པ་ཉམས་གསོའི་ལས་དོན་འགོ་འཛུགས་དེ་ནི་སྔ་ས་ནས་བྱས་ཟིན་ཡོད་རེད། རྒྱལ་པོ་ཚོས་ལས་དོན་དེ་དག་བྱ་རྒྱུར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། སྔ་ལོ་ས་ཡོམ་གྱི་གནོད་འཚེ་ཚབས་ཆེན་ཕོག་ཡུལ་ཞིག་ནི། ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་ཧ་ཅང་གི་མང་པོ་ཡོང་ཡུལ། བལ་ཡུལ་གྱི་ལོ་རྒྱུས་ལྡན་པའི་བག་ཏ་པུར་དར་བར་ཐང་ཆེན་ཡིན་ཞིང་། དེ་ཡང་ས་གནས་ཀྱི་གནའ་ཤུལ་གཅེས་འཛིན་ལས་ཁུངས་ཀྱི་འགན་འཁུར་བ་རམ་གོ་བིན་ཤིས་ཐ་ཡིས། पुनर्निर्माणको सिलसिलामा हामीले दरबार क्षेत्रका प्राय मन्दिरहरू चाहिँ नि ས་ཡོམ་གྱིས་གཏོར་བཤིག་བཏང་པའི་ལོ་རྒྱུས་ལྡན་པའི་བཟོ་བཀོད་ཀྱི་འཛུགས་སྐྲུན་བསྐྱར་གསོ་བྱ་རྒྱུར་བརྟེན་ནས། དགོན་སྡེ་ཆུང་རིགས་ཉམས་གསོའི་ལས་དོན་བག་ཏ་པུར་ས་གནས་གཞུང་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་བྱེད་བཞིན་ཡོད་རེད་ཅེས་བརྗོད་ཡོད་འདུག་ས་ཡོམ་གྱིས་གྲོང་མིའི་སྡོད་ཁྱིམ་ཧ་ཅང་གི་མང་པོ་གཏོར་བཤིག་བཏང་ཡོད་པར་བརྟེན་ནས། དེ་དག་ཉམས་གསོ་བྱ་རྒྱུར་གཞུང་གི་རོགས་རམ་ཚུལ་བཞིན་མ་ཐོབ་པར་ཡུལ་མི་ཧ་ཅང་གི་མང་པོ་སྡོད་ཁྱིམ་སོགས་ཀྱི་དཀའ་ངལ་ཆེན་པོའི་ནང་རིམ་བཞིན་ལྷུང་བཞིན་ཡོད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། འཛམ་བུ་གླིང་འདིའི་དཀྱིལ་ཤར་ས་ཁུལ་ལ་ཆབ་སྲིད་ཀྱི་རྩོད་རྙོག་དང་འཇིགས་སྐུལ་རིང་ལུགས་པ་མཐར་སྐྲོད་བཏང་དོན་ཐད་ལ་བསམ་ཚུལ་གྱི་ཁྱད་པར་དང་འགལ་ཟླ་ཟིང་འཁྲུག་ཅི་ཆེ་རྒྱུན་བསྲིངས་པའི་ཁྲོད་དུ། ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་དེ་བཞིན་རྒྱལ་སྲུང་དྲུང་ཆེ་ཨེཤ་ཊོན་ཁཱ་ཏར་རྣམ་པ་གཟའ་འཁོར་འདིར་སའུ་ཏི་ཨ་རེ་བྷི་ཡ་ལ་ཕེབས་ཡོད་པ་རེད། གཟའ་ཕུར་བུའི་ཉིན་མོ་རྒྱལ་ས་རི་ཡཱད་རུ་སའུ་ཏི་ཨ་རེ་བྷི་ཡ་གི་རྒྱལ་པོ་སལ་མཱན་གྱིས་གྲ་སྒྲིག་དང་སྣེ་ལེན་ངང་ལ། སའུ་ཏི་ཨ་རེ་བྷི་ཡ་དང་ཁུ་ཝེད། ཨ་རབ་ཨེ་མི་རེ་ཊསི། ཀ་ཏར། བྷ་རན། ཨོ་མཱན་སོགས་པ་གྷལ་ཕ་ཁུལ་གྱི་ཨ་རིའི་མཐུན་ཕྱོགས་ཚོས། དཀྱིལ་ཤར་ཁུལ་ལ་འགལ་ཟླ་རྩོད་རྙོག་སོགས་པའི་དཀའ་ངལ་འཕྲད་པའི་གནད་དོན་དག་ལ་གཟིགས་ཞིབ་དང་བཀའ་བསྡུར་ཚོགས་འདུ་ཞིག་ཚོགས་གནང་ཡོད་པ་རེད། ཨ་རིའི་གཟིགས་ཚུལ་ལ་ཨལ་ཁ་ད་དང་དཱ་ཨིཤ་སྟེ་ཁ་ཆེའི་རྒྱལ་ཁམས་ཟེར་བའི་དྲག་སྤྱོད་ཚོགས་པ་ཚོ་ཉེན་ཚབས་ཆེ་ཤོས་ལ་གཟིགས་ཚུལ་ཡོད་ཁར། སའུ་ཏི་ཨ་རེ་བྷི་ཡ་སོགས་པས་ཨི་རན་དེ་ཁུལ་ལ་ཉེན་ཚབས་ཆེ་ཤོས་ལ་གཟིགས་ཚུལ་གྱིས་དེ་ཁུལ་ལ་དེ་ཁུལ་གྱི་རྒྱལ་ཁབ་ཚོ་དང་ཨ་རིའི་བར་དཀའ་ངལ་ལ་གཟིགས་ཚུལ་དང་རང་རང་གི་དོན་དག་བར་ཁྱད་པར་མངོན་འདུག་འོན་ཏེ་དེ་ཁུལ་གྱི་ཨ་རིའི་མཐུན་ཕྱོགས་དེ་རྣམས་ཀྱིས་ཁ་ཆེའི་རྒྱལ་ཁམས་དང་ཨལ་ཁ་ཨེ་ད་མཐར་སྐྲོད་བཏང་དོན་ཐད་ལས་དོན་སྣོན་སྤེལ་བྱ་རྒྱུ་དམ་བཅའ་ཁས་ལེན་བྱས་པ་དང་། རྒྱལ་ཁབ་ཚོས་དམིགས་བསལ་ལས་དོན་དཔུང་དམག་བཟོ་སྐྲུན་བྱས་དོན་ཐད་ཨ་རིས་རོགས་རམ་གནང་རྒྱུ་སོགས་གསུངས་ཡོད་པ་རེད། 1980ནང་དུ་ཨ་མི་རི་ཀའི་མི་རིགས་ནག་པོའི་འགྱུར་ཁུག་ལྡན་པའི་ཧྥང་གླུ་དབྱངས་དང་། གློག་ཤུགས་ཀྱིས་རོལ་དབྱངས་ཀྱི་སྒྲ་ཁྱད་པར་བཟོས་པའི་མི་རིགས་དཀར་པོའི་རོག་གླུ་དབྱངས་གཉིས་སྡེབ་སྦྱོར་གྱིས་གཞས་དང་ཞབས་བྲོའི་གཞུང་ལུགས་དར་སོ་ཆེན་པོ་ཞིག་གསར་གཏོད་གནང་མཁན་སོགས་ལོ་རྒྱུས་སུ་གྲགས་པའི་ཨ་རི་བ་གྲགས་ཅན་གཞས་པ་རིག་རྩལ་ཅན་པྲིན་སི་ལོ་ན་57ཐོག་ཚེས་21གི་ཉིན་གྲོངས་པ་དང་། ཨ་རིའི་སྲིད་འཛིན་གཙོས་པའི་འཛམ་གླིང་ཁྱོན་དུ་གླུ་གར་གྱི་ཆེད་ལས་མི་སྣ་ཐེ་བའི་མི་མང་པོས་བློ་ཕམ་གྱི་འཚམས་འཕྲིན་གནང་བཞིན་འདུག་གླིང་ཆེན་ལྷོ་ཨ་མེ་རི་ཁའི་བྱང་ཤར་གྱི་རྒྱལ་ཁབ་ཨེ་ཀྭ་ཌོར་རུ་གཟའ་སྤེན་པའི་ཉིན་འགུལ་ཚད་7.8ཀྱི་ས་ཡོམ་དང་དེའི་རྗེས་སུ་ས་འགུལ་གཞན་མུ་མཐུད་དེ་མི་500ལྷག་འདས་གྲོངས་སོང་ཞིང་བརྒྱ་ཕྲག་གི་སྐོར་ད་ལྟ་ཤེས་རྟོགས་མེད་པ་དང་རྨས་སྐྱོན་ཕོག་པའི་མི་གྲངས་7000སྐོར་ཤེས་རྟོགས་འདུག་པ་དང་ངལ་སེལ་ལས་དོན་མུ་མཐུད་བཞིན་འདུག་ཡང་གཟའ་སྤེན་པའི་ཉིན་མོ་རང་ཨེ་ཀྭ་ཌོར་ནས་མེ་ལེ་9000ཙམ་གྱི་ས་ཐག་ལ་ཕྱོགས་ཕ་རོལ་ཞིག་ཏུ་ཡོད་པ་ཉི་ཧོང་གི་ལྷོ་རྒྱུད་གླིང་ཕྲན་ཁྱོ་ཤུ་ཁུལ་དུ་འགུལ་ཚད་6.5། དེ་ནས་འགུལ་ཚད་7.3སོགས་ཀྱི་ས་ཡོམ་དང་ས་འགུལ་རིམ་པ་ཞིག་མུ་མཐུད་དེ། ཉུང་མཐར་མི་གྲངས་48ཙམ་འདས་གྲོངས་སོང་ཡུལ་དུ། ཁ་ས་དེ་རིང་ཆར་པ་དང་ལྷགས་པ་ཆེན་པོ་བརྒྱབ་སྟེ་ས་རུད་བྱུང་ཉེན་སོགས་ཀྱི་དཀའ་སྡུག་སྣོན་པའི་འཕྲད་དེ་འདུག་ཨ་རིའི་རླུང་འཕྲིན་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་དང་རྒྱ་ནག་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་ལྟར་བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འབྲེལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རླུང་འཕྲིན་བརྒྱུད་བྱས་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།